བཀྲ་ཤིས་བདེ་ལེགས། ཡང་བསྐྱར་དུ་མཇལ་བ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་ད་རེས་ང་ག་པར་སླེབས་བསྡད་ལབ་ན། ཨ་ནི་ཌོག་ཊར་སི་རི་ལགས་ཀྱི་ནི་སྨན་ཁང་དེར་སླེབས་བསྡད་ཡོད་ར། ཨ་ནི་མོ་རང་ལ་ད་ང་དྲི་བ་ཁ་ཤས་ཤིག་བཏང་ཡ་ཡོད། ཨ་ནི་འོ་འདི་ད་དྲི་བ་དྲིས་ལན་འདྲ་བོ་ཞིག་ཆགས་ཡོད་འདུག་ར། བརྙན་ཐུང་དེ། ཨ་ནི་ཚང་མ་མུ་མཐུད་ནས་མགོ་ནས་མཇུག་བར་དུ་གཟིགས་རོགས་བྱེད་ལབ་ཞུ་ཡིན་ར། ལགས་སོ། ཌོག་ཊར་སི་རི་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་དང་པོ་དེ་ལ་ཁྱེད་རང་གིས་ངོ་སྤྲོད་ཞིག་གནང་རོགས་བྱེད། ད་བརྙན་ཐུང་གཟིགས་མཁན་ཡིན་ཟེར་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཌོག་ཊར་བསྟན་འཛིན་ཚེ་རིང་རེད་ར། ཨ་ནི་ང་སློབ་སྦྱོང་ག་རེ་བྱས་ཡིན་ལབ་ན་ར། ཨ་ནི་དང་པོ་ཉིད་ལ་ང་སོ་ཨེམ་ཆི་ཅིག་བྱས་ཡིན་ར། Bachelor of Dental Surgery བྱས། དེ་རྗེས་ལ་ང་Laser Surgery Specialist བྱས་ཡིན་ར། དེ་རྗེས་ལ་ཨ་ནི་ང་Clinical Cosmetology ཡ་ཅིག་ཡང་སློབ་སྦྱོང་བྱས་ཡིན། དེ་རྗེས་ལ་ར། ད་འོ་འདི་བྱས་ནས་ད་ང་སློབ་སྦྱོང་བྱས་ནས་ད་ལོ་13། འདི་ཀོ་ལེཇ་བྱས་སློབ་སྦྱོང་བྱས་ནས་ལོ་13་དེ་ར། འདི་རྗེས་ལ་ནི་ད་སོ་སོ་སྨན་ཁང་ནང་ལས་ཀ་བྱས་སི་ཊར་ཊི་བྱས་ལོ་13། སོ། ནི་དྲི་བ་དང་པོ་དེ་ད་དེ་རེད་ཤག་ར། ཁྱེད་རང་སྔོན་མ་སློབ་གྲྭ་ག་པར་ནས་སློབ་སྦྱོང་ག་པར་བྱས་ཡིན། སློབ་གྲྭ་ནང་འདི་སློབ་གྲྭ་བར་ཆུང་དུས་སློབ་གྲྭ། ཆུང་དུས་ནས་འདི་ཆུང་དུས་བར་དུ། ཆུང་དུས་ནས་དང་པོ་ཉིད་ལ་འཛིན་གྲྭ་Elementary School ག་པར་ལབ་ན་བདེ་གླིང་སློབ་གྲྭ་རེད། ང་སམ་བྷོ་ཊ་སློབ་གྲྭ་སམ་བྷོ་ཊ་བདེ་གླིང་སློབ་གྲྭ་རེད་ར། དེ་རྗེས་ལ་ཨ་ནི་ང་ཨ་པུ་TCV ལ་སློབ་སྦྱོང་བྱས། དེ་རྗེས་ལ་ཨ་ནི་ང་CSC མ་སུ་རི་ལ་སློབ་སྦྱོང་བྱས། ཁ་ཅིག་ན་ནང་ཉེ་འགྲམ་ཆགས་ཡོད་ད། ཨ་ནི་ཚུར་ཕེབས་ཤིང་། ལགས་སོ། དེ་ནས་ཁྱེད་རང་མཐོ་སློབ་ད་སློབ་སྦྱོང་ཅིག་ཡོད་ར། དེ་གནས་ཚད་ག་པར་བར་དུ་བྱས་ཡོད། ཨ་ལས་མཐོ་སློབ་གནས་ཚད་ད་Bachelor ཐོན་ཚར་རེད། འདི་next ལ་ངེད་ཀྱི་Laser གི་Specialist བྱས་ཚར་རེད། དེ་རྗེས་ལ་ངེད་ཀྱི་ད་འདི་next ངེད་ཀྱི་ད་Specialization འདི་Clinical Cosmetology ལ་བྱས། ད་ག་འདྲས་ལབ་དགོས་རེད། ཐོན་ཚར། ད་མང་པོ་ཞིག་ཐོན་ཚར། ལགས་སོ། ཨ་ནི་ད་ཧ་ལོ། དེ་ནི་ཁྱེད་རང་ད་སློབ་སྦྱོང་བྱས་ཡོད་ཀྱི་ད་སློབ་གྲྭ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་དེ་འདྲ་གི་འགྲོ་བའི་སྐབས་ལ་ད་སོ་སོ་སོ་སློབ་སྦྱོང་བྱེད་ཀྱི་བྱེད་ཡང་དམིགས་ཡུལ་འདྲ་ཞིག་སླེབས་ར། སོ་སོ་ཁ་ཤས་ཡང་ང་དམག་མི་ཐུག་གི་ལབ་འདུག་ཁ་ཤས་ཨེམ་ཆི་བྱེད་ཀྱི་ལབ། ཁ་ཤས་Nursing འགྲོ་ཡ་ཡིན་འདུག་ད་དམིགས་ཡུལ་འདྲ་མི་འདྲ་ཡོད་ར། ད་ཁྱེད་རང་འགྲོ་ཡིན་ན་ཨེམ་ཆི་ལགས་ཀྱི་དེ་སྒང་ལ་འགྲོ་ར། དེ་དམིགས་ཡུལ་དེ་འཛིན་གྲྭ་ག་ཚོད་ནས་ད་ལས། ཨ་ལས། ང་རང་ད་ནམ་དུས་རྒྱུན་དུ་ཆུང་དུས་ནས་ཁོ་རང་འདི་རང་ཡིན། ག་རེ་ཨེམ་ཆི་རང་བྱེད་ཀྱི་ལབ་ནས་དམིགས་ཡུལ་རང་ཡོད། ཆུང་དུས་ལ་ཡིན་ནས་ང་ག་རེ་སེམས་ཅན་ལ་ཏིས་མང་ང་སེམས་ཅན་ཌོག་ཊར་བྱས། Veterinary doctor རེད་ར། འོ་འདི་བྱས་བྱེད་དུས་མང་ཡོད་ད། དེ་ནས་ཡང་རྗེས་ལ་ག་ལེ་ག་ལེ་ག་ལེ་ཡང་ཆེར་ཆེར་ཆེར་འགྲོ་དུས་ཡང་འདི་ང་ཚོའི་ག་རེ་Dentist བྱས་ད་སོ་ཡི་ཨེམ་ཆི་བྱས་ད་ག་རེ་ཡང་ང་ཚོ་ནམ་རྒྱུན་མི་ལ་སྨན་བཅོས་བྱས་འདི་ལ་མང་ང་interest སླེབས་ཟེར་ར། འོ་འདི། ལགས་སོ། དེ་ནས་དྲི་བ་གསུམ་པ་དེ་ག་ཆགས་ཡོད་ན། ད་ཁྱེད་རང་སློབ་སྦྱོང་ཕུ་ར་བྱས་ཚར་ར། ད་འདི་བྱས་ཚར་ཡོད་རྗེས་ལ་དང་པོ་ཁྱེད་རང་སྨན་ཁང་འདི་འདྲ་ལས་ཀ་བྱས་རེད། ཡིན་ད་ཡིན། འདི་ལོ་ག་ཚོད་བྱས་ཡོད། ང་2015ལ་ང་Bachelor ཐོན་ར། ངས་ཅིག་Dental Surgery ཐོན་ཚར་རྗེས་ལ་ནི་ང་ལྡི་ལི་ལ་ལས་ཀ་བྱས་ནས་ལོ་གཅིག་དང་ཕྱེད་ཀ་དེ་ང་ཚོ་Clove Dental Clinic ལ་ར་བེ་ཤ་ལི་ལ་ཡོད་ར། འོ་འདི་ལ་ང་ལས་ཀ་བྱས་ནས་ལོ་གཅིག་དང་ཕྱེད་ཀ་དེ། དེ་ནས་ཁྱེད་རང་གིས་ད་སྨན་ཁང་ལས་ཀ་བཞག་བྱས་ད་སོ་སོ་རང་གིས་ད་ཁྱེད་རང་ཚོ་ད་སྨན་ཁང་ཞིག་བཙུགས་ར། ད་དེ་སྨན་ཁང་གི་མིང་ལ་ནང་མིའི་སྨན་ཁང་ཟེར་ར། ནང་མི་སོ་སྨན་ཁང་། Family Dental and Facial Aesthetics Clinic. ནང་མི་སོ་སྨན་ཁང་ལ་བཙུགས་ར། འོ་དེ་ད་ག་དུས་ནས་བཙུགས་ཡིན་ད། ད་འདི་2019ལ་འགོ་བཙུགས། 2019འགོ་བཙུགས་ཙམ་པ་ད་ད་ལྟ་ལོ་བཞི་པ་running རེད་ང་ཚོ་clinic དེ་སྨན་ཁང་། ཨ་ནི་ད་ཁྱེད་རང་ཚོ་འདི་ར་ད་ད་དུ་གོ་ཚོད་ལ་ཁྱེད་རང་ཚོ་ནང་མི་ད་ཕལ་ཆེ་བ་རུ་ད་མང་ཆེ་བ་རུ་ད་ཨེམ་ཆི་འགྲོ་གི་རེད་དོ། དེ་ཡང་འདི་འདྲ་རུ་རེད། ཡང་ཁ་ཤས་ཡང་དུ་རྒྱ་གར་རུ་ཡིན་ན་ནི་པཱ་ལགས་ཨེམ་ཆི་རེད། ནི་ཕུ་བོ་ཨེམ་ཆི་ཅིག་འདི་འདྲ་རུ་རེད། ཡང་སོ་སོ་སོ་མི་སོ་སོ་སོ་ཁྱེད་ཉན་གྲོགས་པོ་ཆགས་ཀྱི་ག་འདྲ་རུ་ད་ག་ལ། ག་འདྲ་རུ་རེད་ན། ནང་མི་ཡི་ད་འདི་family གི་force འདི་གལ་པོ་ཞིག་རེད། ང་ཚོ་ནང་མི་ཁོ་རང་ངའི་ཅོ་ཅོ་རྒན་པ་ལ་ཁོང་ཚང་མ་ད་specialist ར། ཨ་ནི་ཁོ་རང་ཚོ་ཚང་མ་ཨེམ་ཆི་འདི་ཚང་མ་ལ་ཁོ་རང་ཚོ་རང་འདོད་པ་བཞིན་འགྲོ་གི་ཡོད་རེད། ང་ཚོ་དུས་རྒྱུན་དུ་སྤྱིར་བཏང་འདི་ཡིན་ཟེར། ང་ཚོ་ཕ་མ་ངའི་པཱ་ལགས་ཨ་མ་ལགས་ཁོང་ཚོ་སེམས་ཅན་ལ་དཔེ་འདི་ཡོད་དགའ་བོ་ཡོད་དུས་རྒྱུན་དུ་ར། ཨ་ནི་ ཆུང་དུས་ནས་ཁོ་རང་སེམས་ཅན་མཉམ་དུ་རང་འཚོ་བ་སྐྱེལ་ནས་སླེབས་ཡོད་ར། སེམས་ཅན་ལབ་ན་ད་ཁྱི་ནང་ལ་ཁྱི་མང་པོ་ཡོད་ཆུང་དུས་གོ། ཨ་ནི་ད་རང་ཁོ་རང་གིས་ད་ཁོང་ཚོ་ན་དུས་ཙམ་པ་ད་དུས་རྒྱུན་དུ་མཐོང་བསྡད་གོ་ར། དཀའ་ངལ་འཕྲད་ཀྱི་ཡོད་མཐོང་དུས་ཙམ་སྨན་ཁང་ལ་ཁྲིད་དུས་དཀའ་ངལ་འཕྲད་ཀྱི་ཡོད་མཐོང་། འདི་གིས་ང་ཚོ་ཚང་མ་ལ་ཨེ་ཊེཆ་མེན་ཊི་སླེབས་བསམ་གྱི་འདུག་ར། འོན་ཀྱང་དེ་ཚང་མ་ཉི་མ་ནས་འདི་རང་རེད། ཁོང་སོ་སོ་རང་ང་རང་ཚོ་རང་ཨེམ་ཆི་བྱས་ཡོད་པ་ཡིན་རང་དེ་ནས་ད་ལྟ་འདི་རེད། ད་ཁྱེད་རང་གི་སྨན་ཁང་འདི་ཝ་འདི་སོ། ཌེན་ཊལ་རེད། སོ། བྱས། ཨ་ནི་གང་འདི་སི་ཀིན་རེད། སི་ཀིན་རེད་ར། རེད། ཨ་ནི་ཝ་འདི་ལ་ཁྱེད་རང་བཅོས་བཅོས་ཞུ་དགོས་ར། རེད་ཧ། ཨེམ་ཆི། ང་རང་གཉིས་ཀ་པར་སོ་ནལ་ལ། ཧ། ང་རང་གཉིས་ཀ་འདི། ཁྱེད་རང་དང་སྙིང་རྗེ་ད་ག་ལ་འདི་ར། ད་ཝ་འདི་འདི་སོ་གང་ཅི་བྱས་གང་འདི། སི་ཀིན། ད་འདི་ལོག་སོང་ཟེར་ཡ། བརྙན་ཐུང་ཟེར་མཁན་ཚོ་ཁ་ཤས་ཀྱིས་ཡང་འདི་འཁྲུག་ཡོད་ཟེར་ར། ལོ་ཀེ་ཤན་འདི་སྨན་ཁང་འདི་གཉིས་ཆ་ཏིས་ཅིག་གི་ད་སྐད་ཆ་བཤད་སྟངས་ལ་འདི་འགྲོ་གི་ཟེར། ཁ་ཤས་ད་གདོང་པ་སི་ཀིན་ག་ཅིག་དེ་ཡང་ས་ཆ་གཞན་པ་ཅིག་ལ་ཡོད་རུ་དང་ཡང་སོ་ཅིག་ཡང་ས་ཆ་གཞན་པ་ལ་རུ་ཅིག་ཡོད་དེ་འདྲ་རུ་ཅིག་གོ་གི་ཡོད་ཟེར་ར། འདི་འདྲ་མ་རེད་ཟེར། ཁོ་རང་ཚོ་སྨན་ཁང་ད་གཅིག་རང་རེད་ཟེར། བིལ་ཌིང་གཅིག་ནང་འདུག་ར། ཁང་པ་གཅིག་ད། སི་ཀིན་ནས་ཅིག་ཐོག་རྩ་གང་བྱས། སོ་ག་ཅིག་བར་དུ། ཨ་ནི་དེ་རེད་ཞེས་པ་ཁྱེད་རང་ཚོ་ཡང་གསལ་བཤད་རུ་ཅིག་ར། ཁ་ཅིག་འདི་འཁྲུག་ཡོད་ཟེར་ར། རེད་རེད། ད་དེ་འདྲ་རུ་རེད་ཟེར་ར། ད་དྲི་བ་མཐའ་མ་འདི་ད་ག་རེ་ཡིན་ལབ་ན་ཁོ་རང་གིས་ད་སྨན་ཁང་འདི་ལོ་ཀེ་ཤན་འདི་ག་པར་ཡོད་རེད། ད་འདི་ཅིག་ཞུ་རོགས་ཟེར་ར། སྨན་ཁང་དེ་ག་པར་ཡོད་ལབ་ན་ང་ཚོ་པེ་སི་ཕིག་གོལ་ཕི་ཡོད་ར། པེ་སི་ཕིག་གོལ་ཕི་ཅིག་ཨ་པཱརޓ་མེན་ཊི་ལམ་ཁ་འགྲོ་ས། ད་ལྟ་ལམ་ཁ་སང་ས་ར་ལམ་ཁ་འགྲོ་ས་ཞིག་དང་འོང་དེ་ལམ་ཁ་དེ་བར་དེ་ལ་ན་གལ་ཡ། ན་གལ་དེ་ག་རེ། འབྲི་གུང་ཨ་ནེ་དགོན་པ་ལམ་ཁ་འགྲོ་ས་ཅིག་ཡོད། འོང་དེ་ལ་ཡོད། འབྲི་གུང་ཨ་ནེ་དགོན་པ་ས་ཡ་ནས་ཡ་འགྲོ་འོང་དེ་གི་ལམ་ཁ་དཀྱིལ་མ་དེ་རང་གི་ཡོད། ཨ་ནི་ད་དུས་ཚོད་ཊའི་མིང་བརྗོད་རོགས། དེ་ཚོད་ག་འདྲ་འགྲོ་བྱས་ནས་ཅིག་གསུང་རོགས། ང་ཚོ་སྨན་ཁང་གི་ཊའི་མིང་ག་འདྲ་ལབ་ན་ཞོགས་པ་ཆུ་ཚོད་9་པ་ནས་རེད་ར། 9་པ་ནས་ཉིན་གུང་ཆུ་ཚོད་1་པ་བར་དུ་རེད། འདི་རྗེས་ལ་ནི་ཆུ་ཚོད་4་པ་ནས་ཆུ་ཚོད་8་པ་བར་དུ། གཟའ་ཉི་མ་ཀློ་སི། རེད་ལགས་སོ། དེ་ནས་ད་མཐའ་མ་དེ་ག་ཞིག་ནས་འགྲོ་ཟེར་ན། ཨ་ནི་ད་སོ་གི་ན་ཚ་ག་རེ་ག་རེ་ག་རེ་ལ་ད་ཁྱེད་རང་ཚོ་གི་སྨན་བཅོས་བྱེད་དགོས་རེད། བཅོས་ཐབས་བྱེད་དགོས་རེད། ཨ་ནི་གདོང་པ་གི་དེ་ལ་ད་སི་ཀིན་ག་རེ་ལ་ག་རེ་ག་རེ་བྱེད་དགོས་ཡོད་དེ་གསུང་རོགས་བྱེད། སོ་ཌེན་ཊལ་ཊ੍ರೀ་ཊི་མེན་ཊི་ག་རེ་ག་རེ་ཡོད་ལབ་ན། སོ་བཀོག་ཡ་ཨེག་སི་ཊ੍རེག་ཤན་ཡོད་རེད། ཌེན་ཊལ་ཨིམ་པི་ལན་ཊི་ཡོད་རེད། ཨ་ནི་ག་རེ་ང་ཚོ་ཌེན་ཅར་ཟེར་ར་རྒན་གོག་དེ་ཚོ་སོ་ཕི་ན་ག་རེ་ཡོད་རེད། རི་མུ་བལ་ཌེན་ཅར་ཡོད་རེད། ཨ་ནི་ཀེབ་གཡོག་ཡ་ཡོད་རེད། ཨ་ནི་དེ་ཡོད་རེད། ག་རེ་ང་ཚོ་ཨིན་ཝི་ཛི་ལའིན་ལབ་ཀྱི་ད་གདོང་པ་སོ་ཨིན་ཝི་ཛི་ལའིན་ཊ੍ರೀ་ཊི་མེན་ཊི་ཡོད་རེད། དེ་ནེག་སི་ཊི་ག་རེ་ཡོད་ལབ་ན་ཨ་ནི་ཌེན་ཊལ་ཇུ་ཝེལ་རི་ལབ་ར། སོ་ལ་ང་ཚོ་ཌའི་མོན་ཌི་ག་རེ་འགྲོ་ད་འོ་དེ་འདྲ་ཡོད་རེད། སོ་གཞན་པ་ཌེན་ཊལ་ཊ੍ರೀ་ཊི་མེན་ཊི་ད་ཚང་མ་འགྲོ་ཡོད་རེད། ད་སྤུ་གུ་སོ་ད་ཌེན་ཊལ་ཊ੍ರೀ་ཊི་མེན་ཊི་ད་གང་ཚ་ཡོད་རེད། ཨ་ནི་སི་ཀིན་གྱི་ག་རེ་ཡོད་ལབ་ན་སི་ཀིན་གྱི་དམིགས་བསལ་གྱི་ག་རེ་ན་ཤབ་ད་མེ་ལ་སི་མ་ཤབ་ད་ལ་ཡོད་རེད། པིག་མེན་ཊེ་ཤན་ལ་ཡོད་རེད། ཨ་ནི་ང་ཚོ་ལིབ་ཕི་ལར་སི་ལབ་ད་གལ་སྲིད་མཆུ་ཏོ་ཆུང་ཆུང་ཡོད་ན་མཆུ་ཏོ་ཆེན་པོ་བཟོ་ཡ་ཅིག་ཡོད་རེད། ཚང་མ་ནོན་སར་ཇི་ཀལ་སར་ཇི་རི་མ་བྱས་ནས་ར། སྣ་ཁུག་གལ་སྲིད་ང་ཚོ་ཨེ་ཤི་ཡན་ཡིན་ཙམ་པ་སྣ་ཁུག་ཁ་ཤས་བྷོ་རོཌ་ཡོད་རེད། ཁ་ཤས་ཆུང་ཆུང་ཡོད་རེད། འོན་ཏེ་སྣ་ཁུག་རིང་པོ་བཟོ་ཡ་འགྲོ། ཁབ་ཏུ་བཟོ་ལྟ་སྙིང་རྗེ་མོ་བཟོ་ཡ་ཅིག་ཁབ་རྒྱག་ཡ་འགྲོ། ད་ཨ་ནི་གདོང་པ་གལ་སྲིད་སི་ཀིན་ཊེག་ང་འགྲོ་ན་འདི་བ་ལ་ཤ་ཏིས་རྡོག་རྡོག་ཏིས་ཡོད་ར། ང་ཚོ་རྒྱག་པ་དེ་ཙམ་པ་ཤ་བ་ཡོད་རྒྱུ་ནས་འདི་ལ་ཁབ་བརྒྱབ་ནས་ཨེག་སར་སའིཛ་མ་བྱས་ནས་སྐམ་པོ་བཟོ་ཡ། ད་ཤ་བ་ནས་གདོང་པ་སྐམ་པོ་བཟོ་ཡ། འདི་བ་ལ་ཁ་ཅིག་འདི་བ་ལ་མ་མེ་ནི་ཉི་ཚ་རུ་ཐུང་པོ་དང་འདྲ་ཕེ་སི་ཉི་ཚ་ཐུང་པོ་དང་འོ་འདི་ཁབ་བརྒྱབ་ནས་ཡང་གདོང་པ་སྐམ་པོ་བཟོ་ཡ། ད་ག་ཅི་ན་འདི་ཚོ་ག་རེ་ལབ་ན། སི་པེ་ཤལ་ཨོ་ཀེ་ཤན་འགྲོ་ཡིན་ན་ང་ཚོ་ཆང་ས་འགྲོ་བྱས་ཨོ་ཀེ་ཤན་ཆེན་པོ་ཆེན་པོ་ཡིན་ན་དེ་དུས་ཙམ་པ་ལ་ཡང་གལ་ཆེན་པོ་དང་དེ་ཚོ་འོ་འདི་རེད། གདོང་པ་སྐམ་པོ་མཐོང་ཡ་འགྲོ་དང་དེ་སྙིང་རྗེ་མོ་དང་ཨ་ནི་གདོང་པ་ལ་གཉེར་མ་ཡོད་ན་གཉེར་མ་མེད་པ་བཟོ་ཡ། བོ་ཊོག་སི་ཕི་ལར་སི་མེད་པ་འདི་ཆུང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 ་མང་པོ་ཅིག་སྐྱེས་སླེབས་ཡོད། ཁ་ཤས་ཡང་འདི་ཚོ་མེད་པ་བཟོ་ཡ། མེད་པ་བཟོ་ཡ་རེད། ཨ་ནི་སྨེ་བ་སྐྱེས་འདུག་ན་སྨེ་བ་དེ་ཧ་ད་མོལ་སི་ལབ་ར། སྨེ་བ་སྐྱེས་འདུག་ན་སྨེ་བ་ལ་ང་ཚོ་གི་ག་རེ་ལེ་ཛར་བཏང་ནས་ར་འདི་སྨེ་བ་མེད་པ་བཟོ་ཡ་དང་ཨ་ནི་ཧེར་ཊ་རན་སི་པི་ལན་ཊི་ཡོད་རེད། སྐྲ་སྐྱེ་མི་འདུག་ན་སྐྲ་སྐྱེ་ནས་དང་པོ་ཉིད་ལ་ཧེར་ཊ་རན་སི་པི་ལན་ཊི་མ་བྱས་པ་བྱས་ཁབ་བརྒྱབ་ནས་སྨན་བཅོས་བྱས་ཡ་ཡོད་རེད། འདི་རྗེས་ལ་ཧེར་ཊ་རན་སི་པི་ལན་ཊི། ཨ་ནི་གདོང་པ་གལ་སྲིད་གདོང་པ་ལ་མདངས་ལེན་མི་འདུག་གདོང་པ་ཊེན་ཡོད་ཆགས་ད་དེང་སང་དུས་ཚོད་དེ་ལ་གདོང་པ་མདོག་ཉུང་ཆགས་ད་མིན་སི་མདོག་ཉུང་ལབ་ན་སི་ཀིན་དཔེ་རབ་ཆགས་ཆགས་ད་འོན་ཆ་ན་ཡང་འོན་དེ་ལ་ཊ੍ರೀ་ཊི་མེན་ཊི་ཡོད་རེད། ཕེ་ཤལ་ཨེ་སི་ཐེ་ཊིག་ཚང་མ་དེ་གདོང་པ་མཛེས་བཟོ་བཏང་ཡ་སྨན་བཅོས་རྐྱང་རྐྱང་ཡོད་རེད། འོན་དེ་རེད། རེད་ལགས་སོ། ནི་ད་ཐ་མ་འདི་ལ་ག་རེ་ཞུ་སྙིང་འདོད་ཟེར་ན་ནི། ད་འདི་ལ་ད་ཨེམ་ཆི་ལགས་ཚང་མ་འགྲེལ་བཤད་བྱས་སོང་། ཨ་ནི་ཁྱེད་རང་ཚོ་སོ་སོ་གདོང་པ་བཟོ་དགོས་ཡ་དང་ཡང་སོ་བཟོ་དགོས་ཡ་ནི་འདི་ལ་ཕེབས་ན་འགྲིག་འདུག་ཨ་ནི་ད་ང་ཚོ་བོད་པ་ར་ད་ཡང་མོ་རང་ང་ཚོ་ཡང་ངོ་ཤེས་ལ་ནི་ཡང་ངས་ངོ་ཁོ་ཚོ་གི་ལ་ཤོད་ལབ་པ་མ་ད་ང་ ང་རང་ཚོ་བསམ་ཚུལ་འགྲོ་ངའི་བསམ་ཚུལ་འགྲོ་ཡིན་ན་ང་ཚོ་སྤྱིར་བཏང་གི་རྒྱ་གར་རམ་འགྲོ་ལས་དེ་བོད་པ་རམ་འགྲོ་ན་ཡང་དེ་སོ་སོ་ཡིན་ནས་བློ་བདེ་ཡོད་རོ། ག་རེ་བྱས་ནས་གསོ་བ་ཞིག་བྱས་ནས་རེད། ད་གདོང་པ་བྱས་སོ་སོ་ཁ་སང་ཡང་ནམ་རྒྱུན་གདོང་པ་ལ་ཅིག་བྱས་མ་མྱོང་བ་འགྲོ་ཡིན་ན་ཡང་རྒྱ་གར་རམ་འགྲོ་ན་ད་ཡང་དེ་སེམས་ད་དོགས་པ་ལེགས་རང་ནི་རྒྱ་གར་ད་ལས་དེ་ལེགས་རང་དཔེ་ཡག་པོ་བྱ་གི་རེད། ཅིག་མང་པོ་ད་ཁོ་ཚོ་ཤེས་ཀྱི་ར། ད་སོ་སོ་ཚོང་ཡོང་ཡ་ཆེད་དུ་ཡིན་ན་ཡང་སོ་སོ་བཟོས་ནས་དེ་ལ་ཡང་དོགས་པ་ཞིག་སྐྱེ་གི་ར། ད་འདི་ཁོ་དངོས་གནས་ལབ་ཀྱི་ཡོད་ན་དངོས་གནས་གང་འདྲ་ཆགས་ཀྱི་ཡོད་ན། ད་གལ་སྲིད་ཆགས་པ་ཡིན་ནའི་ད་ཡང་སོ་སོ་རྒྱ་གར་སྐད་ཡག་པོ་ཡོད་ནའི་དེ་དང་ང་ཚོ་བོད་པ་ནང་བོད་པ་ནང་ཚོགས་ཀྱི་སྐད་ཆ་བཤད་ཡག་ན་ཅིག་གོ་བརྡ་ཡག་པོ་འཕྲོད་ཀྱི་མ་རེད། ཨ་ནི་བྱས་ཙང་ཨ་ནི་དེ་སླེབས་ན་ཡང་ཁྱེད་རང་ཚོ་སྐད་ཆ་གོ་བརྡ་ཡག་པོ་འཕྲོད་ཡ་དང་ཨ་ནི་སོ་སོ་གི་ཅིག་ག་རེ་བྱས་ནས་འདི་ལ་ཡང་བློ་བདེ་བོ་ཆགས་ཡ་གི་དེ་ད་ངས་འདི་འདྲ་འགྲོ་མཐོང་གི་འདུག་ཡ། ཨ་ནི་འདི་འདྲ་ཡིན། ཨ་ནི་ཚང་མ་བརྙན་ཐུང་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཨམ་ཆི་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་ཊ੍ރི་ཊི་མེན་ཊི་གཅིག་འདི་ག་ལ་འདི་ཧའི་ཌྲ་ཕེ་ཤལ་ར། ཧའི་ཌྲ་ཕེ་ཤལ་སི་ཀིན་ཊ੍ރི་ཊི་མེན་ཊི་འདི་ག་རེ་བྱས་ན་ང་ཚོ་གི་གདོང་པ་ནང་ལོགས་ནས་བཙོག་པོ་གང་ཙམ་མར་བཏོན་བྱས་རེད། ཨ་ནི་བཙོག་པོ་བཏོན་འདི་ནས་གདོང་པ་གི་གདོང་པ་བཟོ་ལྟ་ཡག་པོ་བཟོ་ཡ་དང་གདོང་པ་ང་ཚོ་ཨ་ལའིན་བཟོ་ཡ་དང་གདོང་པ་ཤེབ་བཟོ་ཡ་དང་འདི་ཚོ་བེད་སྤྱོད་བྱས་དེ་ནི་ཚང་མ་ར། ཨ་ནི་སི་ཀིན་ནང་ལོགས་ནས་རི་ཇུ་ཝི་ནེ་ཊི་བྱེད་ཡ་དང་ཨ་ནི་ནང་ལོགས་ལ་པྲོ་ཊེག་ཤན་སྤྲད་ཡ་དང་ཨ་ནི་པི་རི་ཝེན་ཤན་བྱེད་ཡ་ལ། པི་རི་ཝེན་ཤན་ག་རེ་ར་ཕི་ད་ང་ཚོ་ག་རེ་ཉི་མ་ཕོག་ཞིག་ར་འོན་འདི་གི་སི་ཀིན་ལ་གནོད་ཀྱི་ར། ཉི་མ་གི་འོན་འདི་གི་པི་རི་ཝེན་ཤན་བྱེད་ཡ་དང་ནང་ལོགས་ལ་སྨན་བླུགས་ར། གདོང་པ་ནང་ལོགས་གལ་སྲིད་ཨོའི་ལི་ཡིན་ན་ཨོའི་ལི་སི་ཀིན་ལ་ཕར་ཊ੍ރི་ཊི་མེན་ཊི་བྱེད་ཀྱི་རེད། ཨ་ནི་ཌྲའི་ཡིན་ན་ཌྲའི་སི་ཀིན་ལ་ཊ੍ྲི་ཊི་མེན་ཊི་བྱེད། ཀོམ་བི་ནེ་ཤན་ཡིན་ན་ཀོམ་བི་ནེ་ཤན་ལ་བྱེད། འདི་ཊ੍ྲི་ཊི་མེན་ཊི་འདི་ཧའི་ཌྲ་ཕེ་ཤལ་འདི་ལ་འདི་ཡོད་མ་རེད། ག་རེ་སའིཌ་ཨི་ཕེག་ཊི་དེ་ལས་ཅི་ཡོད་མ་རེད། འདི་ཊ੍ྲི་ཊི་མེན་ཊི་བྱེད་ན་ནི་ཡག་པོ་རེད། འདི་ཧའི་ཌྲ་ཕེ་ཤལ་འདི་མ་ཤིན་འདི་ཊ੍ྲི་ཊི་མེན་ཊི་བྱེད་དུ་རང་སི་ཀིན་བྱེད་དུ་རང་རེད། ཨ་ནི་ཨའི་བྲོ་མའི་ཀྲོ་བི་ལེ་ཌིང་ཡོད་རེད། ཨ་ནི་ལིབ་པིག་མེན་ཊེ་ཤན་ཡོད་རེད། ང་ཚོའི་ལིབ་པིག་མེན་ཊི་ང་ཚོ་ཐ་མག་འཐེན་མཁན་དང་ཨ་ནི་མི་ཁ་ཤས་ཐ་མག་འཐེན་མཁན་དེ་འདྲ་འདུག་ཨ། ཁོང་ཚོ་མཆུ་ཏོ་ཚོ་ནག་པོ་ཡོད་རེད། ཁ་ཤས་ཡང་ཇེ་ནེ་ཊིག་ཁོ་ར་ཡི་མཆུ་ཏོ་ནག་པོ་ཡོད་ར། ནག་པོ་ལབ་ན་བྲའུན་བླུ་ཝིཤ་འདྲ་མི་འདྲ་དང་ཡང་འོན་ཏེ་ལ་ང་ཚོ་གི་ཀ་ལར་བཏང་གི་ར། ཀ་ལར་བཏང་ནས་པར་མ་ནེན་ཊི་བཏང་ཡ་ལོ་3་བཏང་ཡ་དེ་འདྲ་རེད། མིག་སྤུ་མེད་ན་ཡང་མིག་སྤུ་སྐྱེ་ཡ་ཡོད་རྒྱུ་བཟོ་ཡ་དང་ཨ་ནི་མིག་སྤུ་ཡང་རི་མོ་བྲིས་ནས་ང་ཚོ་གི་སེ་མི་པར་མ་ནེན་ཊི་བཟོ་ཡ་དང་མའི་ཀྲོ་བི་ལེ་ཌིང་དང་ཚང་མ་ཡོད་རེད། མ་ཤིན་ཁ་ཤས་ཁ་ཤས་རེད།